Noize MC ནི་དེང་དུས་ཨུ་རུ་སུའི་རོལ་དབྱངས་བཏང་མཁན་སྐད་གྲགས་ཆེ་ཤོས་ཤིག་ཡིན་པ་དང་། ཁོང་གིས་ཨུ་རུ་སུས་ཡུ་ཀེ་རེན་ལ་དམག་བརྒྱབ་རྒྱུར་ངོ་རྒོལ་དང་རྒྱབ་སྐྱོར་མ་བྱས་པའི་ལངས་ཕྱོགས་བཟུང་ཡོད་པ་དང་། དུས་རྟག་ཏུ་ཨུ་རུ་སུའི་གཞུང་ལ་སྐྱོན་བརྗོད་བྱས་པའི་རྐྱེན་གྱིས་དམ་དྲག་ནས་གཡོལ་ཆེད། ལི་ཐུ་ཨེ་ནི་ཡ་རུ་རང་གི་ནང་མི་དང་མཉམ་དུ་བྲོས་དགོས་བྱུང་འདུག། ཁོང་ཚོར་མཚོན་ན་གཞུང་གི་ལམ་ལུགས་ལ་འགྱུར་ལྡོག་ཕྱིན་པ་མ་ཕྱིན་ན་ཕྱིར་ཕ་ཡུལ་ལ་ལོག་ཐུབ་ཐབས་མེད་པ་རེད་འདུག། The end of Putinism. Maybe not Putin. ཕུ་ཊིན་རིང་ལུགས་མཇུག་རྫོགས་དགོས། ཕུ་ཊིན་ཁོ་རང་མེད་པ་ཙམ་གྱིས་མི་འགྲིག། གང་ཡིན་ཟེར་ན་ཕུ་ཊིན་རིང་ལུགས་ནི་ཁོ་རང་ཤི་ཚར་བའི་རྗེས་ལ་མུ་མཐུད་སྲིད་པ་རེད། ཁོའི་ཉེ་འཁོར་ལ་ཡོད་པའི་མི་ཚོ་ནི་ང་ལ་ཡག་པོ་ཁྱོན་ནས་མེད། None of them are good to me. ལི་ཐུ་ཨེ་ནི་ཡ་རུ་ཕུ་ཊིན་གྱི་འོག་ལ་ཨུ་རུ་སུ་ནས་བྲོས་བྱོལ་ཡོང་མཁན་རྣམས་དང་སྲིད་འཛིན་ལུ་ཀ་ཤན་ཀོའི་དམ་དྲག་ལ་མ་བཟོད་པར་བྲོས་བྱོལ་ཡོང་མཁན་བེ་ལ་རུ་སིའི་སྐྱབས་བཅོལ་བ་རྣམས་ཐུག་གི་ཡོད་པ་རེད། བེ་ལ་རུ་སིའི་ཁ་གཏད་ཆབ་སྲིད་ཚོགས་པས་ཟེར་ན། སྲིད་འཛིན་ལུ་ཀ་ཤན་ཀོའི་བཀའ་རྒྱ་འོག་ལ་དམག་མི་ཚོས་ཆབ་སྲིད་བཙོན་པ་1400་ལྷག་བཙོན་ཁང་ནང་བཅུག་ཡོད་འདུག། རྒྱལ་ས་ཝིལ་ནི་ཡས་ནས་བཙན་བྱོལ་དུ་ཡོད་པའི་ཁོང་ཚོའི་འགོ་ཁྲིད་སུ་ཝེ་ཐི་ལ་ན་ཐི་ཀ་ནོབ་སི་ཀ་ཡ་ཡིས་ཨ་རིའི་རླུང་འཕྲིན་ཁང་ལ། སྲིད་འཛིན་ལུ་ཀ་ཤན་ཀོ་ཡིས་བེ་ལ་རུ་སིའི་མི་མང་གི་འདོད་མོས་མེད་བཞིན་དུ་ཨུ་རུ་སུ་དང་ལག་པ་བཏགས་ནས་ཡུ་ཀེ་རེན་ནང་ལ་དམག་འཛིང་རྒྱུའི་ཉེན་ཁ་མཐོང་གི་ཡོད་པ་རེད། Наша основная задача — это не допустить ввода. ང་ཚོའི་དམིགས་ཡུལ་གཙོ་བོ་ནི་ཡུ་ཀེ་རེན་ནང་བེ་ལ་རུ་སིའི་དམག་མི་གཏོང་མི་དགོས་པ་བྱེད་རྒྱུ་དེ་ཡིན། ང་ཚོའི་དམག་མི་ཚོས་ཡུ་ཀེ་རེན་བ་ཚོ་ལ་དམག་བརྒྱབ་འདོད་མེད་པ་རེད། གང་ཡིན་ཟེར་ན་ཁོང་ཚོས་ཡུ་ཀེ་རེན་བ་རྣམས་དགྲ་བརྩི་གི་མེད་པ་རེད། Так как это Лукашенко хочет показать белорусам. ལི་ཐུ་ཨེ་ནི་ཡའི་རྒྱལ་ས་ཝིལ་ནས་ཀྱི་གླུ་གར་ཁང་རྙིང་པ་དེའི་མིང་དེ་དམག་ལངས་པ་ནས་བཟུང་འགྱུར་བ་ཕྱིན་འདུག། དེ་སྔོན་དེ་ལ་ཝིལ་ནི་ཡས་ཨུ་རུ་སུའི་གླུ་གར་ཟེར་གྱི་ཡོད་པ་དང་། ཨུ་རུ་སུ་དང་བེ་ལ་རུ་སིའི་འཁྲབ་སྟོན་པ་རྣམས་ལ་འཁྲབ་སྟོན་བྱེད་རྒྱུའི་གོ་སྐབས་བཟང་པོ་ཐོབ་ཀྱི་ཡོད། འོན་ཀྱང་དེང་སྐབས་འཁྲབ་སྟོན་ཁང་དུ་ཨུ་རུ་སུའི་སྐད་ཡིག་ལ་བརྟེན་རྒྱུ་མང་དྲགས་པར་མང་ཚོགས་ནས་སྐྱོན་བརྗོད་ཆེན་པོ་ཕོག་བཞིན་པ་རེད་འདུག། སྐྱབས་བཅོལ་བ་ཚོས་སྐྱོན་བརྗོད་ཀྱི་གནད་དོན་ལ་བསམ་ཤེས་ཐུབ་ཀྱི་ཡོད་པ་རེད། Культура — это в том числе. རིག་གཞུང་ཟེར་དུས་གྲོང་ཁྱེར་ལ་མེ་ཤུགས་འཕུར་མདའ་འཕེན་རྒྱུ་མ་རེད་ལ། འཁྲབ་སྟོན་ཁང་ལྟ་བུར་སྦོམ་ཀི་ལོ་500་བྱས་པ་གཡུག་རྒྱུ་ཡང་མ་རེད། གལ་སྲིད་ད་ལྟ་དེ་ཡིས་མི་མང་ཚོའི་ཁྲོད་ལ་ཚོར་སྣང་ཆེན་པོ་བསླང་གི་ཡོད་ན། ངས་བསམ་ཤེས་ཆ་ཚང་བྱེད་ཐུབ་ཀྱི་ཡོད། དམག་ལངས་པའི་རྗེས་ལ་ལི་ཐུ་ཨེ་ནི་ཡ་གཞུང་གིས་ཡོ་རོབ་སྤྱི་མཐུན་ནང་ལ་ཡུལ་སྐོར་སྤྲོ་འཆམ་གྱི་ཐོངས་མཆན་ཡོད་པའི་ཨུ་རུ་སུའི་མི་སེར་རྣམས་རྒྱལ་ཁབ་ནང་ངོས་ལེན་བྱས་མེད། འོན་ཀྱང་ཨུ་རུ་སུའི་མི་སེར་དང་བེ་ལ་རུ་སིའི་མི་སེར་གཙོས་པའི་ཆབ་སྲིད་ཀྱི་སྐྱབས་བཅོལ་ཞུ་མཁན་རྣམས་ངོས་ལེན་བྱེད་ཀྱི་ཡོད་པ་རེད། This is a country that welcomes བཟང་སྤྱོད་དང་ཆབ་སྲིད་ཀྱི་ལྟ་སྟངས་ཐོག་ནས་གནས་སྟངས་ཁག་པོ་ཆགས་མཁན་གྱི་མི་ཚོ་ང་ཚོའི་རྒྱལ་ཁབ་ནང་ལ་དགའ་བསུ་ཞུ་གི་ཡོད། དེ་ནི་དེ་འདྲ་རེད། It is like that. It will be like that. རྒྱལ་ས་ཝིལ་ནི་ཡས་ནི་ཕུ་ཊིན་དང་ལུ་ཀ་ཤན་ཀོའི་འོག་ནས་བྲོས་བྱོལ་ཡོང་མཁན་མི་སྟོང་ཕྲག་མང་པོའི་སྐྱབས་བཅོལ་གྱི་གྲོང་ཁྱེར་ཆགས་ཡོད་པ་རེད། དྲི་བ་གཙོ་བོ་ནི་སྐྱབས་བཅོལ་བ་རྣམས་གྲོང་ཁྱེར་ཝིལ་ནི་ཡས་ནང་དུས་ཡུན་རིང་ལོས་ལྷག་རྒྱུ་ཡིན་མིན་དེ་ཡིན་པ་རེད། རི་ཁར་ཏོ་མར་ཁི་ན་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།